བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དེ་བཞིན་ཕྱི་ལོ་1959་ལོར་བོད་མི་རྣམས་བཙན་བྱོལ་དུ་འབྱོར་མ་ཐག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར་བཙན་བྱོལ་བོད་མི་རྣམས་ཛ་དྲག་ཐོག་གཞིས་འཁོད་ཐུབ་ཐབས་ཀྱི་ལས་དོན་ཞུ་འགོ་འཛུགས་ཆེད་གསར་འཛུགས་གནང་བ་ཞིག་རེད། ནང་སྲིད་ལས་ཁུངས་དེ་ད་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཚང་མའི་ནང་ནས་རྒྱ་ཆེ་ཤོས་ཤིག་དང་། ད་ག་ནང་བཞིན་གྱི་རྙིང་ཤོས་ཤིག་འདུག་ཆགས་ཀྱི་ཡོད། ད་ནང་སྲིད་ལས་ཁུངས་ཀྱི་དམིགས་ཡུལ་དེ་ག་རེ་རེད་ཞུས་པས་ན། ཐོག་མ་59་ལོ་ལ་ཨ་ནི་ད་ང་ཚོ་བོད་མི་ཚང་མ་བཙན་བྱོལ་དུ་བརྒྱབ་པ་རེད། སོང་ཙང་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་བཀའ་དྲིན་ལ་ཨ་ནི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཨ་ནི་བོད་མི་ད་རྒྱ་བལ་འབྲུག་གསུམ་གྱི་ནང་ལ་ཨ་ནི་ད་ཕྱོགས་ག་ས་ག་ནས་ཅིག་བྲོས་བྱོལ་དུ་ཡོང་དུས་སྒང་ལ་སྐུ་ངལ་མང་པོ་ཅིག་འཕྲད་ཡོད་རེད། ༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་ནས་དངོས་གནས་ཀྱི་མ་འོངས་སྔོན་གཟིགས་ཀྱི་ཐོག་ནས་ད་ལྟ་བོད་མི་ཚོ་ད་དཔེར་ན་གཞིས་སྒར་ཟུར་དུ་བཙུགས་པ་ཡིན་ན་ཆོས། རིག་གཞུང་། ད་ག་ནང་བཞིན་གྱི་ང་རང་ཚོ་གོམས་གཤིས་འདི་མ་ཉམས་ཡག་གི་ཆེད་དུ་ཨ་ནི་གཞིས་ཆགས་ཟུར་དུ་བོད་པ་ཟུར་དུ་བཙུགས་དགོས་ཡ་དེ་ཨ་ནི་དེ་འདྲས་དགོངས་པ་བཞེས། དགོངས་པ་བཞེས་པའི་ཐོག་ནས་ཨ་ནི་རྒྱ་གར་གཞུང་ལ་ཨ་ནི་བདེ་སྡུག་རིམ་ཞུས་ཀྱི་ཐོག་ནས་ཨ་ནི་བོད་མི་འདུས་སྡོད་ཨ་ནི་ད་མངའ་སྡེ་མང་པོའི་ནང་རྒྱ་གར་དུ་བཙུགས་གནང་བ་རེད། བཙུགས་པ་གཞིར་བཟུང་བྱས་ཨ་ནི་ཆོས་ཕྱོགས་ཐོག་ནས་ཡིན་ན་དགོན་པ་ཁག་གསར་འཛུགས་གནང་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་ཤེས་ཡོན་གྱི་ཐོག་ནས་སློབ་གྲྭ་ཁག་གསར་འཛུགས་གནང་ཡ། ད་ག་ནང་བཞིན་གྱི་ད་འཚོ་རྟེན་གྱི་ཆེད་དུ་དགོས་ཀྱི་ཡོད་ཙང་ཨ་ནི་ཞིང་ལས། བཟོ་ལས། ད་དེ་དང་འབྲེལ་བའི་གི་དེ་འདྲས་གནང་ཡོད་རེད། དེའི་ཐོག་ལ་ཨ་ནི་གཞོན་སྐྱེས་དར་མ་དེ་ཚོ་ཡིན་ན་ཨ་ནི་དྭང་སློབ་ལ་དེ་འདྲ་བཏང་པ་དེ་འདྲའི་གི་ཐོག་གི་དམིགས་ཡུལ་དེ་ད་རིག་གཞུང་རྩ་བརླག་མ་འགྲོ་ཡ་དང་ཉམས་པ་སླར་གསོ་བྱེད་ཡ་ཆེད་དུ་བཙུགས་གནང་། ནང་སྲིད་ལས་ཁུངས་ཀྱི་ལས་དོན་གཙོ་བོ་ནི་བཙན་བྱོལ་བོད་མིའི་བདེ་དོན་དང་འཚོ་བའི་རྟེན་གཞི་ཡར་རྒྱས་ཀྱི་སྒོ་ནས་གཞིས་ཆགས་ཁག་འཚོ་གནས་ཐུབ་ཐབས་བྱ་རྒྱུ་དང་། རྒྱ་བལ་འབྲུག་གསུམ་དུ་ཡོད་པའི་བཙན་བྱོལ་བོད་མི་འདུས་སྡོད་གཞིས་ཆགས་གྲངས་45་ལ་གཟིགས་རྟོག་གནང་རྒྱུ་དེ་ཡིན། ལས་ཁུངས་དེའི་ནང་འཛིན་སྐྱོང་དང་བདེ་དོན། སོ་ནམ་སྡེ་ཚན་གསུམ་དང་ཚན་པ་བརྒྱད་ཡོད་པ་རེད། འཛིན་སྐྱོང་སྡེ་ཚན་གྱི་འོག་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། རྩིས་ཁང་དང་ད་ག་ནང་བཞིན་གྱི་ནང་ཞིབ། ཨ་ནི་འཆར་ལྡན། ད་ག་ནང་བཞིན་གྱི་ས་ཁང་ལྟ་སྐྱོང་གི་འགན་འཛིན་བཅས་བཞག་ཡོད་རེད། འཛིན་སྐྱོང་དེ་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་ནས་ནང་སྲིད་ལས་ཁུངས་ཀྱི་ལས་དོན་གཙོ་བོ་དེ་གཞིས་ཆགས་ཁག་སྲ་བརྟན་ཡོང་ཡ་དང་རྒྱ་བལ་འབྲུག་གསུམ་གྱི་ནང་གི་ད་ལྟ་ང་ཚོའི་གཞིས་ཆགས་ཁག་43་ཡོད་རེད། བྱས་ཙང་འདི་སྲ་བརྟན་དང་ཨ་ནི་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བཏང་ཡག་གི་ཆེད་དུ་ཨ་ནི་ང་ཚོས་ད་ལྟ་ཐབས་སྐྱོར་དེ་འདུག་སེ་གནང་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ཨ་ནི་ང་ཚོའི་བོད་མི་མི་རིགས་ཀྱི་ཐོག་གི་སོ་སོ་གི་བཅའ་ཁྲིམས་ཡིན་ན་རེད། རྩ་འཛིན་ལམ་སྟོན་ཡིན་ན་རེད། དེའི་གི་དགོངས་དོན་ཐོག་ནས་ནང་སྲིད་ཀྱི་ཨ་ནི་འཛིན་སྐྱོང་ཚན་པ་གིས་ཨ་ནི་ས་གནས་སོ་སོ་ལ་ལམ་སྟོན་དུས་ནས་དུས་སུ་གནང་བྱས་དེའི་གི་ལས་དོན་དེ་འཛིན་སྐྱོང་གིས་གནང་བསྡད་ཀྱི་ཡོད་རེད། འོང་ད་ག་ནང་བཞིན་གྱི་གཉིས་པ་དེ་རྩིས་དང་འབྲེལ་བའི་ད་རྩིས་དེ་ཧ་ཅང་གི་གལ་ཆེན་པོ་རེད། སོང་ཙང་རྩིས་ཁང་གིས་ཨ་ནི་ང་ཚོའི་ནང་སྲིད་ལས་ཁུངས་ཨ་མ་གཅིག་པུ་མིན་པ་རྒྱ་བལ་འབྲུག་གསུམ་གྱི་ནང་གི་ཨ་ནི་རྩིས་དེ་ཐོག་ལ་ལམ་སྟོན་ཞུ་སྒོ་ཁག་དང་རྩིས་ཁྲ་ཁམས་དྭངས་ཁྲིམས་དང་མཐུན་པ། སོ་སོའི་གི་ཡུལ་ལ་བསྡད་པའི་ཡུལ་ཁྲིམས་མཐུན་པ་གི་ཨ་ནི་དེའི་གི་ལམ་སྟོན་ཐོག་དང་། ད་ག་ནང་བཞིན་གྱི་ད་རྩིས་ཀྱི་ཐོག་ལ་ཆ་བཞག་པ་ཡིན་ན་ནང་སྲིད་ལས་ཁུངས་དེ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་རེད། ལོ་རེའི་ནང་ལ་འགྲོ་གྲོན་དེ་ག་ཚོད་འགྲོ་གི་འདུག་ཞུས་པ་ཡིན་ན་ཨ་ནི་ས་ཡ་590་འགྲོ་སོང་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ཚུར་ལ་ཡོང་འབབ་དང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་ཞུ་ཡ་ཡིན། ད་དེའི་ཐོག་ལ་ནང་ཞིབ་ཚན་པ། ནང་ཞིབ་དེ་ད་ས་གནས་སོ་སོ་གི་ནང་ལ་རྩིས་ཀྱི་ཐོག་ནས་ཡང་ཅིག་སྐྱོན་གནད་མེད་པ་ཡོང་མ་སྲིད་པ་ཞིག་རེད། དེའི་ཐོག་ལ་ནི་སྐྱོན་གནད་སངས་ཡ་དང་མང་གཙོ་གི་ཨ་ནི་བོད་མི་ད་ལྟ་སྤྱི་འཐུས་མང་གཙོ་ཚོགས་ཆུང་ལ་ལན་འདེབས་དུས་སུ་དུས་སུ་སྟོན་དགོས་ཡ་དང་ས་གནས་སོ་སོ་གི་ཡུལ་ཁྲིམས་དང་མཐུན་པའི་ལས་དོན་བྱས་འདུག་མི་འདུག་དེའི་གི་ལམ་སྟོན་གནང་ཡ་དེ་ཨ་ནི་ནང་ཞིབ་ཚན་པ་ནས་གནང་བསྡད་ཀྱི་ཡོད་ཞུ་ཡ་ཡིན། འོ་ད་ག་ནང་བཞིན་གྱི་ད་འཆར་ཟླ་གལ་ཆེ་ཤོས་ཅིག་ང་ཚོ་འཆར་ཟླ་ཆགས་ཀྱི་འདུག་འཆར་གཞི་དེ་ད་རྒྱ་བལ་འབྲུག་གསུམ་གྱི་ནང་གི་ཨ་ནི་འཛུགས་སྐྲུན་ཡར་རྒྱས་གཏོང་དགོས་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་ལས་རིགས་གསར་པ་ཡིན་ནའི་རེད། ཙག་ཙིག་བཟོ་བཅོས་ཡིན་ནའི་རེད། དེ་ཚོ་གི་འགན་ཁུར་དེ་ཚང་མ་འཆར་ཟླ་དང་ཨ་ནི་འཛུགས་སྐྲུན་འཆར་འགོད་ཀྱི་དེ་འདྲ་གནང་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ད་ལྟའི་ཆ་ལ་རྒྱ་ཆེ་ཤོས་ཤིག་ལ་ཨ་ནི་ང་ཚོའི་གྲངས་ཐོ་ཚན་པ། ད་ང་རང་ཚོ་གི་ད་རྒྱལ་ཁབ་ག་རེ་ཡིན་ནའི་སོ་སོ་གི་མི་འབོར་དང་དེ་ལ་གཞིགས་པའི་གི་ཅིག་སྟོན་ཡ་དེ་གལ་ཆེན་པོ་ཡིན་ཙང་དེའི་གི་གྲངས་ཐོ་གི་དེ་ཡང་ཨ་ནི་ང་ཚོ་འཆར་ལྡན་སྡེ་ཚན་ནས་གནང་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་དེ་དང་འབྲེལ་བའི་གི་ད་ལྟ་ས་ཁང་རེད། ད་ས་ཁང་ཚན་པ་ཟེར་ཡ་དེ་གལ་ཆེ་ཤོས་དེ་ད་ལྟ་ང་ཚོའི་རྡ་རམ་ས་ལ་གི་ད་ས་རྡོ་ལག་འཛིན་ག་རེ་ཡོད་པ་དེ་ལ་ཁྲིམས་མཐུན་བཟོ་དགོས་ཡ་དང་། ལྷག་པར་དུ་ཨ་ནི་གངས་ཅན་སྐྱིད་གཤོངས་ཀྱི་བསྟི་གནས་དེ་ལ་ལས་བྱེད་ཁག་གི་ལས་ཤག་ད་ག་ནང་བཞིན་གྱི་ཨ་ནི་ལས་ཁུངས་ཁག་གི་འཛུགས་སྐྲུན། ད་ང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འཛུགས་སྐྲུན་ག་རེ་ཡོད་པ་དེ་ཨ་ནི་ང་ཚོའི་ས་ཁང་ཚན་པ་ནས་འདུག་གནང་བསྡད་ཀྱི་ཡོད་ཞུ་ཡ་ཡིན། སྤྱི་ཚོགས་ཀྱི་བདེ་དོན་སྡེ་ཚན་དེའི་གི་འོག་ལ་ཨ་ནི་ཚན་པ་དབྱེ་སའི་ཉམ་ཐག་ལྟ་སྐྱོང་གི་ལས་འཆར་དང་། ད་ག་ནང་བཞིན་གྱི་རྒན་གསོ་ཁང་ཁག་གི་ལྟ་སྐྱོང་ལས་འཆར། དེ་དང་མཚུངས་པའི་ད་དེ་ན་གཞོན་རོགས་སྐྱོར་ཚན་པ་བཅས་འདུག་ཚུད་གནང་གི་ཡོད་རེད། སྤྱི་ཚོགས་ཀྱི་བདེ་དོན་དེ་གལ་ཆེན་པོ་ཞིག་ལ་ངོས་འཛིན་དགོས་པ་དང་། སོང་ཙང་དེའི་ཐོག་ལ་ད་ང་ཚོ་ལྟ་སྐྱོང་གཙོ་བོ་དེ་ཉམ་ཐག་རྒན་གཅོང་དེ་ཡང་ལྟ་སྐྱོང་བྱེད་མཁན་མེད་པ་རང་ལོ་65གི་ཡན་ལ་ང་ཚོས་ལྟ་སྐྱོང་བྱེད་དགོས་ཡ་དེ་ལ་འཚོ་སྣོན་འབུལ་དགོས་ཡ་ད་ལྟ་ཉམ་ཐག་གི་ཨང་ཐོབ་ཅན་ཡང་ཡོད་རེད། དེ་མིན་པའི་གི་ཡང་ནང་མིའི་གནས་སྟངས་ཆ་ནས་འཚོ་སྣོན་ཕུལ་དགོས་ཡ་དེ་ནང་སྲིད་ལས་ཁུངས་ཀྱི་ད་མི་3000ཙམ་ཅིག་ལ་འདི་འཚོ་སྣོན་ཟླ་རེ་ཟླ་རེ་བཞིན་ནས་འདུག་ཕུལ་བསྡད་ཀྱི་ཡོད། དེ་ཉམ་ཐག་གི་ལས་རིམ་དེ་རེད། ད་ག་ནང་བཞིན་གྱི་རྒན་གསོ་ཁང་། ད་རྒན་གསོ་ཁང་ལ་ཆ་བཞག་པ་ཡིན་ན་ནང་སྲིད་ལས་ཁུངས་ཐད་ཀར་འབྲེལ་བ་ཡོད་པ་དེ་རྒན་གསོ་ཁང་དེ་སྔ་ཡིན་ན་རྒན་གསོ་ཁང་15ཡོད་རེད། ཡིན་ནའི་འབུམ་སྡེ་ལ་དེ་རྒྱ་གར་གཞུང་གི་མངའ་སྡེ་གི་ས་ཆ་རྒྱ་སྐྱེད་བྱས་ནས་དེ་འདྲའི་གི་སོང་ཙང་འདི་གི་གནས་སྐབས་རིང་ལ་ཟླ་སྒྲིལ་དེ་རྡ་རམ་ས་ལ་ལ་འདུག་ཟླ་སྒྲིལ་ཞུས་ཡོད་རེད། རྒན་གསོ་ཁང་ནང་ལ་ད་ལྟའི་ཆ་ལ་མི་གྲངས་510ཡོད། ལྷག་པར་དུ་ད་རྒན་གསོ་ཁང་འདྲ་བོ་བྱས་ན་ཁོ་རང་ནང་མི་ལྟ་སྐྱོང་བྱེད་མཁན་མེད་པ་དངོས་གནས་ཀྱི་མཐའ་ཞེན་དེ་ཚོ་ནི་ང་ཚོ་རྒན་གསོ་ཁང་ལ་འཇུག་བཞེས་གནང་གི་ཡོད་རེད། དེ་ཡང་བདེ་དོན་སྡེ་ཚན་ནས་ནི་འགན་འཁུར་དེ་ཞུ་དགོས་ཀྱི་ཡོད་རེད། ད་ད་ག་ནང་བཞིན་གྱི་དེའི་ཐོག་ལ་ན་གཞོན་རོགས་སྐྱོར། ད་དེ་གནད་འགག་ཞེ་པོ་ཅིག་རེད། རྒྱལ་ཁབ་ནང་ལ་ད་ང་ཚོ་ན་གཞོན་དེ་ནི་ལས་མེད་ལྷག་བསྡད་དེ་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ནང་ནས་གང་ཉུང་ཉུང་ཅིག་འབད་བརྩོན་བྱེད་ཡས་ཀྱི་ཐབས་ལམ་བྱས་ནས་ད་ང་ཚོ་ན་གཞོན་གྱི་ཚོ་ལ་སྦྱོང་བརྡར་ཕུལ་དགོས་ཡ་དང་། ད་ག་ནང་བཞིན་གྱི་སོ་སོ་གི་འཚོ་རྟེན་ཡར་རྒྱས་ཀྱི་ཆེད་དུ་སྐྱེད་ཆུང་བུན་གཡར་ཐོག་ནས་གནང་དགོས་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་བཟང་སྤྱོད་མི་ཉམས་ཡ་གི་ཨ་ནི་ཕ་མ་དང་ཨ་ནི་གཉེན་སྤུན། ད་ག་ནང་བཞིན་གྱི་ང་རང་ཚོ་གི་ད་བོད་ཀྱི་སྲོལ་རྒྱུན་གྱི་ཐོག་ནས་གནད་དོན་དེ་ཚོ་ཚང་མ་ཕར་ངོ་སྤྲོད་གནང་དགོས་ཡ་དང་། དེ་ཚོ་རིགས་དེ་ན་གཞོན་རོགས་སྐྱོར་ནས་འདུག་སེ་གནང་བསྡད་ཀྱི་ཡོད། ད་ལྟའི་ཆ་ལ་དེ་འདྲ་ཐོན་མཁན་ཧ་ཅང་གི་མང་པོ་དང་ཞབས་ཕྱི་ཞུ་བསྡད་མཁན་དཔེ་མང་པོ་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་སོ་ནམ་སྡེ་ཚན་གྱི་ལ་ཆ་བཞག་པ་ཡིན་ན་གཞི་རྒྱ་ཆེན་པོ་རེད། ད་ང་ཚོའི་གཞིས་ཆགས་ཁག་གི་ནང་ལ་སོ་ནམ་གྱི་ལས་གཞི་གི་གཞིས་སྒར་26ཡོད་རེད། བྱས་ཙང་26གི་ཡོད་པའི་ནང་ནས་དེའི་ཐོག་ལ་ད་ང་ཚོ་གི་གནད་དོན་དཔེར་ན་ས་ཆུ་བརྟག་དཔྱད་ཡིན་ན་རེད། ད་ག་ནང་བཞིན་གྱི་ཤིང་ནགས་འདེབས་འཛུགས་ཡིན་ན་རེད། ད་ག་ནང་བཞིན་གྱི་སྐྱེ་ལྡན་སོ་ནམ་ཡིན་ན་རེད། ལྷག་པར་དུ་ཨ་ནི་ཞིང་ཁ་འདེབས་ལས་ཀྱི་ཡིན་པ་ཡིན་ན་རེད། དེ་དང་མཚུངས་པའི་གི་ཨ་ནི་ད་ཞིང་ལས་དང་འབྲེལ་བའི་གི་ཨ་ནི་ཅ་དངོས་མཁོ་སྒྲུབ་ཞུ་ཡ་ཡིན་པ་ཡིན་ན་རེད། ད་དེ་ཚོ་ཚང་མ་སོ་ནམ་སྡེ་ཚན་ནས་གནང་ནས་ཨ་ནི་ས་གནས་ལ་དུས་ནས་དུས་སུ་ལམ་སྟོན་རྒྱ་ཆེ་བ་ཅིག་གནང་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟའི་ཆ་ལ་ང་ཚོའི་སོ་ནམ་གྱི་ལས་གཞི་གི་ཐོག་ནས་ད་སྐྱེད་ཆུང་བུན་གཡར་ཅིག་ཡོད་རེད། ད་ག་ནང་བཞིན་གྱི་སྐྱེད་མེད་ཀྱི་ཐོག་ནས་བུན་གཡར་བཏང་ཡ་དེ་ཤུགས་ཆེན་པོ་ཡོད་རེད། ད་ལོ་འདྲ་བོ་ཕྱིན་པ་ཡིན་ན་གཞིས་ཆགས་ཁག་ནས་ད་ནད་ཡམས་འདི་གི་རྐྱེན་པས་ཀྱི་ཨ་ནི་སྐྱེད་མེད་ཀྱི་བུན་གཡར་ཨ་ནི་ཞུ་གཏུག་གནང་མཁན་དེ་ཧ་ཅང་ཤུགས་ཆེན་པོ་བྱུང་སོང་། ད་ལྟའི་ཆ་ལ་བཏང་ཟིན་པ་དེ་219ཙམ་འདུག་བཞག་གནང་སོང་། དུད་ཁྱིམ་219འདུག་བཏང་ཚར་བ་རེད། ད་དུང་ཡིན་ན་ང་ཚོ་ལས་རིམ་འགྲོ་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་མཉམ་འབྲེལ་ཡིན་པ་ཡིན་ན་སྤྱི་མཐུན་མཉམ་འབྲེལ་གྱིས་མཚོན་པའི་ཨ་ནི་ང་ཚོའི་གི་ཁྱབ་ཁོངས་མཉམ་འབྲེལ་ཨ་ནི་ཁག་ཆེ་ཁག་དེ་12ཡོད་རེད། དེ་དང་མཚུངས་པའི་བཟོ་གཞི་དང་དེ་འདྲ་བྱས་པའི་17ཡོད། དེ་ཚོ་ལ་དུས་ནས་དུས་སུ་ལམ་སྟོན་གནང་དགོས་ཡ་དང་མཐུན་འགྱུར་སྦྱོར་དགོས་ཡ་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ཐད་ཀར་ནང་སྲིད་ལས་ཁུངས་དང་འབྲེལ་བ་ཆགས་ཀྱི་ཡོད་པ་སོང་ཙང་ནང་སྲིད་ལས་ཁུངས་ནས་མཐུན་འགྱུར་དེ་ཨ་ནི་མ་ཆད་པ་ཅིག་འདུག་གནང་བསྡད་ཀྱི་ཡོད་ཞུ་ཡ་ཡིན། ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་སུ་རྒྱ་གར་ནང་བོད་མི་གནས་སྡོད་གཞིས་ཆགས་གྲངས་36དང་བལ་ཡུལ་ནང་12། དེ་བཞིན་འབྲུག་ཡུལ་དུ་བདུན་བཅས་ཡོད། དེ་དག་གི་ཁོངས་ནས་འཚོ་རྟེན་ལ་གཞིགས་པའི་དབྱེ་ན། སོ་ནམ་གཞིས་ཆགས་གྲངས་26དང་། བཟོ་ལས་གཞིས་ཆགས་གྲངས་19། གཞན་ཁ་ཐོར་གཞིས་ཆགས་གྲངས་13བཅས་ཡོད་པ་རེད། ཕྱི་ལོ་2014ཟླ་བ་10པའི་ཚེས་20ཉིན། རྒྱ་གར་དབུས་ནང་སྲིད་ལས་ཁུངས་ཀྱི་བཙན་བྱོལ་བོད་མིའི་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014། Tibetan Rehabilitation Policy 2014 ཞེས་པ་དེ་གཏན་འབེབས་གནང་བ་དང་། སྲིད་བྱུས་དེས་གཙོ་བོ་རྒན་གསོ་ཁང་ཡར་རྒྱས་གཏོང་རྒྱུ་དང་། གཞོན་སྐྱེས་ལས་མེད་ཚོར་མཐུན་རྐྱེན་སྦྱོར་རྒྱུ། གཞིས་ཆགས་ཁག་ནང་ས་ཐོ་ལག་འཛིན་དེབ་སྐྱེལ་བྱེད་ཆོག་པ་སོགས་བཟོས་ཡོད་པ་རེད། ད་ལྟའི་སྲིད་བྱུས་ལམ་སྟོན་དེའི་གི་ཐོག་ནས་ད་ང་ཚོ་གཞིས་སྒར་ཡོངས་ལ་ཨ་ནི་མཐུན་འགྱུར་འདི་ལ་ཁེ་ཕན་ལེན་ཐུབ་པ་འདི་ཧ་ཅང་གི་ཕོན་ཆེན་པོ་བྱུང་སོང་། སྤྱི་ཚོགས་བདེ་དོན་གྱི་ལ་ཆ་བཞག་པ་ཡིན་ན། ད་གཞིས་ཆགས་ཁག་གི་ནང་ལ་སྤྱི་ཡོངས་ཀྱི་ཨ་ནི་ལམ་ཁ་བཟོ་སྐྲུན་བྱེད་ཡ་དང་། ལྷག་པར་དུ་ཆུ་གློག་གི་སྒྲིག་འཛུགས་གསར་པ་ཞུ་ཐུབ་ཡ་དང་། དེའི་སྲིད་བྱུས་ལམ་སྟོན་དེའི་ཐོག་ནས་ཁེ་ཕན་ལེན་ཐུབ་པ་དེ་འདྲ་བྱུང་ཡོད་རེད། 2020སྤྱི་ཟླ་3པའི་ནང་ལ་ད་ལྟ་ང་ཚོ་ཀར་ན་ཊ་ཀའི་གི་གཞུང་མངའ་སྡེ་གཞུང་ནས་ཨ་ནི་ཀར་ན་ཊ་ཀའི་གི་ཨ་ནི་གཞིས་ཆགས་ཆེ་ཁག་ལྔ་ལ་ཨ་ནི་ད་ལྟ་དམིགས་བསལ་གྱི་འཛུགས་སྐྲུན་ཡར་རྒྱས་དང་ཆོས་ཕྱོགས་རིག་གཞུང་ད་ག་ནང་བཞིན་གྱི་དེ་འདྲའི་གི་ཐོག་ལ་ད་ག་འདྲ་ཡར་རྒྱས་བཏང་ཡ་གི་ས་ཡ་30འདུག་དེ་འདྲའི་སོན་ཡོད་རེད། གཞིས་ཀ་ཚང་མའི་ནང་ལ་ཁེ་ཕན་དེ་ད་འཛུགས་སྐྲུན་ཐོག་ནས་འདུག་བྱ་དེ་ཡོད་རེད། གཉིས་པ་དེ་ཨ་ནི་ད་ཆོས་ཕྱོགས་ཐོག་ནས་དགོན་པ་ཁག་ལ་ཨ་ནི་ད་མཐུན་འགྱུར་ཕོན་ཆེན་པོ་ད་ལྟ་སྲིད་བྱུས་ལམ་སྟོན་དེ་གི་གོ་སྐབས་ཟིན་བྱས་ནས་ང་ཚོ་འདུག་མཐུན་འགྱུར་འབད་བརྩོན་ཞུས་ཡོད་རེད། འབད་བརྩོན་ནས་དོན་འབྲས་མང་པོ་ཅིག་སོན་ཡོད་རེད། ད་ག་ནང་བཞིན་གྱི་ཤེས་ཡོན་ཐོག་ལ་སྨན་པ་ལ་སོགས་པ། ཨ་ནི་ད་ག་ནང་བཞིན་གྱི་ལྷག་པར་དུ་ད་སོ་གི་སྨན་པ་དེ་ཚོ་ཡིན་ན་དེ་སྔ་ཡིན་ན་ང་ཚོ་འཛུལ་ཞུགས་བྱེད་ཡ་ལ་ཧ་ཅང་གི་ཁག་པོ་རེད། ད་ལྟའི་སྲིད་བྱུས་ལམ་སྟོན་དེའི་ཐོག་ནས་ཨ་ནི་དེ་རྒྱ་གར་གྱི་ཡུལ་མི་སྤྱི་མཚུངས་འཛུལ་ཐུབ་ཡ་གི་ཨ་ནི་ང་ཚོ་མཁོ་སྒྲུབ་བྱེད་ཐུབ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་དཔེར་ན་ཅིག་གཞོན་སྐྱེས་ཡིན་པ་ལ་དབང་པོ་སྐྱོན་ཅན་ད་ང་ཚོ་དམིགས་བསལ་གྱི་ད་ཅིག་དངོས་གནས་དྲང་གནས་སྐུ་ངལ་ཡོད་པ་དེ་ཚོ་ལ་ཨ་ནི་དེ་ལ་ལག་འཁྱེར་མཁོ་སྒྲུབ་བྱེད་ཐུབ་པ། དེ་འདྲའི་ཐོག་ནས་དཔེར་ན་ཕྱིས་ཀྱི་ད་ཕར་ཚུར་ས་གནས་གཞན་ལ་འགྲོ་བ་ཡིན་ནའི་ཨ་ནི་ལམ་གྲོན་སྤྲད་མི་དགོས་ཡ་གི་ལག་འཁྱེར་དེའི་ཐོག་ནས་ཨ་ནི་ཕན་ཐོགས་བྱུང་བ། ད་ག་ནང་བཞིན་གྱི་ད་ཚོང་འབྲེལ་གྱི་ཐོག་ནས་ཡིན་པ་ཡིན་ན་ཚོང་འབྲེལ་གྱི་ལག་འཁྱེར་རག་ཐུབ་པ་དང་། ད་སོ་ནམ་ལས་གཞི་གི་ཐོག་ལ་ཆགས་ཀྱི་ཡོད་རེད། དེ་རིང་སང་གི་གནས་སྟངས་དེ་ལ་བཞག་པའི་ཨ་ནི་སྟོན་ཉེན་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་སྟོན་ཉེན་དེའི་ཐོག་ལ་སྲིད་བྱུས་ལམ་སྟོན་དེའི་ཐོག་ནས་ང་ཚོས་ཞུ་གཏུག་གནང་ནས་དེ་འབྲེལ་གྱི་ཐོག་ལ་ཨ་ནི་མཐུན་འགྱུར་ད་རྒྱ་གར་གྱི་ཡུལ་མི་ལ་གནང་བ་གཞིར་བཟུང་ཅིག་ང་ཚོའི་གཞིས་ཆགས་ཆེ་ཁག་དེ་ཚོ་ལ་འདུག་སེ་རག་བསྡད་ཡོད་རེད། མཉམ་འབྲེལ་ཐོག་ལ་ཡིན་པས་ན་མཉམ་འབྲེལ་གྱི་ད་ལས་དོན་གྱི་ཐོག་ནས་མཁོ་སྒྲུབ་བྱེད་དགོས་ཡས་ཀྱི་རིགས་དེ་ཨ་ནི་རྒྱ་གར་གྱི་ཡུལ་མི་གི་མཉམ་འབྲེལ་གྱི་འགྲོ་སྟངས་གཅིག་མཚུངས་བྱས་ནས་ང་ཚོ་ལ་མཐུན་འགྱུར་རག་པ་དེ་འདྲའི་གི་ཧ་ལས་པའི་ད་གནད་མང་པོ་ཞེ་པོ་ཅིག་བྱུང་ཙང་། ལྷག་པར་དུ་ལ་དྭགས་འདྲ་པོ་བྱས་ན་ང་ཚོ་གི་ད་ལྟ་ཉེ་ཆར་རང་ད་ད་ལྟའི་ཆ་ལ་ལས་གཞི་འགོ་བཙུགས་མུས་རེད། ཨ་ནི་ས་ཆ་ཡང་འདི་འདྲའི་གནང་ཐུབ་པ་དེ་འདྲའི་གི་ཕན་ཐོགས་ཧ་ཅང་ཤུགས་ཆེན་པོ་བྱུང་སོང་། ད་ནང་སྲིད་ལས་ཁུངས་ཀྱི་སྒྲོམ་གཞི་གི་ནང་ནས་བཀའ་བློན་དྲུང་ཆེ་བརྩིས་པའི་ཨ་ནི་ང་ཚོའི་ནང་སྲིད་ཀྱི་ཨ་མའི་ནང་ལ་ལས་བྱེད་42འདུག་ཆགས་བསྡད་ཡོད།